དཀར་མཛེས་ཁུལ་གྱི་གསེར་རྟ་རྫོང་གི་ཁྱབ་ཁོངས་སུ་ཆགས་པའི་གསེར་རྟ་བླ་རུང་ནང་བསྟན་སློབ་གླིང་གི་ཆོས་སྒར་དེ་ཕྱི་ལོ་1980ལོར་མཁན་པོ་འཇིགས་མེད་ཕུན་ཚོགས་མཆོག་གིས་ཕྱག་བཏབ་གནང་ཡོད་ཅིང་། ཆོས་སྒར་དེ་ཉིད་ཀྱི་མཚན་ཀྱང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་མཚན་གསོལ་གནང་བའི་ལོ་རྒྱུས་ཡོད་པ་རེད། རྒྱ་ནག་གིས་ཆོས་གླིང་དེ་ཉིད་ཀྱི་དགེ་བཙུན་ཚོད་འཛིན་དང་གྲྭ་ཁང་གཏོར་བཤིག་འགོ་འཛུགས་མ་བྱས་པའི་སྔོན་ལ། ཆོས་སྒར་དེ་ཉིད་ཀྱི་ནང་དུ་དགེ་བཙུན་དང་མི་སྐྱ་10000ལྷག་ཙམ་ཡོད་པ་ཚོད་དཔག་གནང་གི་ཡོད་ཅིང་། ཆོས་སྒར་དེ་ཉིད་ཀྱི་སྡེ་ཚན་བཞི་རུ་ཆ་བགོས་གནང་བའི་ནང་དུ། མངའ་རིས་ནང་བསྟན་སློབ་གླིང་ནང་དུ་དགེ་འདུན་པ་ཞལ་གྲངས་2500དང་། པད་མ་མཁའ་འགྲོ་གླིང་ནང་དུ་བཙུན་མ་ཞལ་གྲངས་3500ནས་4000ཙམ་ཡོད་པ་དང་། ལེགས་ཚོགས་ཕྱག་དཔེ་གླིང་དུ་དགེ་བསྙེན་དང་སྔགས་པ་1000དང་། དེ་ནས་རྒྱལ་སྤྱིའི་ཆོས་ཀྱི་ཚོགས་འདུའི་སྡེ་ཚན་ནང་དུ་རྒྱ་ནག་གཙོ་བོ་བྱས་པའི་ཨེ་ཤེ་ཡ་དང་ཡུ་རོབ་ཁུལ་གྱི་སློབ་མ་1000ཙམ་ཡོད་པ་རེད། ཆོས་སྒར་དེ་ཉིད་ཀྱི་འགན་འཛིན་དང་སློབ་ཁྲིད་ཀྱི་ཐུགས་འགན་བཞེས་མཁན་མཁན་པོ་བགྲེས་གཞོན་500ལྷག་ཙམ་ཞིག་ཡོད་པ་རེད་ཤག་ཆོས་སྒར་དེ་ཉིད་ཀྱི་གྲྭ་བཙུན་གྱི་བརྒྱ་ཆ་70ཙམ་ཞིག་ནང་ཆོས་སློབ་གཉེར་གནང་གི་ཡོད་ཅིང་། བརྒྱ་ཆ་30ཙམ་ཞིག་ནང་ཆོས་ཉམས་ལེན་གཙོ་བོ་གནང་གི་ཡོད་པ་རེད་འདུག་ནང་ཆོས་སློབ་གཉེར་མཐར་སོན་པ་ལ་ལོ་ངོ་15ཙམ་ཞིག་མུ་མཐུད་ནས་སློབ་སྦྱོང་གནང་དགོས་ཀྱི་ཡོད་པ་དང་། དགེ་བཙུན་གང་ཙམ་ཞིག་གིས་སློབ་སྦྱོང་དང་ཉམས་ལེན་གཉིས་ཀ་གནང་མཁན་ཡོད་པའི་སྐོར་ལ། ཆོས་སྒར་དེ་ཉིད་ཀྱི་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཆོག་གིས་ཨ་མི་རི་ཀར་ཕེབས་པའི་སྐབས་ལ་ངོ་སྤྲོད་འདི་འདྲ་གནང་འདུག་དེ་ཡོད་རེད། ང་ཚོ་ནང་ལ་དེ་ནས་ཁག་གཉིས་བགོས་ཡོད་རེད། ཁག་གཉིས་ཀྱི་ནང་ནས་མང་ཆེ་ཤོས་དེ་དེ་ནས་སློབ་སྦྱོང་བྱེད་མཁན་རེད། དེ་ནས་དེ་ནང་ནས་ཆ་ཤས་གཅིག་དེ་དེ་ནས་ད་ཕལ་ཆེར་དེ་ནས་བརྒྱ་ཆ་30འདྲ་པོ། དེ་འདྲའི་ཟིག་དེ་དེ་ནས་ད་ཉམས་ལེན་བྱེད་མཁན་རེད། བཤད་གྲྭ་ནང་ལ་སློབ་སྦྱོང་བྱས་ན་དེ་ནས་སློབ་སྦྱོང་ཡག་པོ་ཟིག་ཁོ་རང་གི་དེ་ནས་དང་པོ་ལོ་རིམ་དང་པོ་ནས་དེ་ནས་མཇུག་གི་བར་དུ་ཡག་པོ་ཟིག་ཆ་ཚང་ཟིག་སློབ་སྦྱོང་བྱས་ན་ལོ་15དགོས་པ་རེད། འོན་ཀྱང་རྒྱ་ནག་གི་འགོ་ཁྲིད་རྣམས་ཀྱིས་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་གནད་དོན་འགྲེལ་བརྗོད་བྱས་ནས། ཕྱི་ལོ་2001ནས་བཟུང་སྟེ་བླ་རུང་སྒར་ཆོས་སྒར་གྱི་གྲྭ་བཙུན་གྱི་ཚད་གཞི་གཏན་འབེབས་དང་གྲྭ་ཁང་གཏོར་བཤིག་གི་སྲིད་ཇུས་ཤིག་ལག་ལེན་བསྟར་འགོ་བཙུགས་ཡོད། སྐབས་དེ་དུས་དགེ་བཙུན་གྱི་སྡོད་ཁང་2000ཙམ་ཞིག་གཏོར་བཤིག་བཏང་ཡོད་པ་དང་། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོས། རྒྱ་ནག་གི་དབུ་ཁྲིད་ཅང་ཙེ་མིན་གྱིས་ཕྱི་ལོ་1996ལོར་བོད་ཀྱི་ལས་དོན་ཚོགས་འདུའི་ཐོག་བོད་ཀྱི་ནང་པའི་དགོན་སྡེ་ཁག་ལ་སྟངས་འཛིན་བྱེད་དགོས་པའི་སྐོར་བཤད་པ་དེ་ལུང་དུ་འདྲེན་ནས་གྲྭ་ཁང་དང་གྲྭ་བཙུན་གྱི་ཚད་གཞིའི་ཐོག་ཚོད་འཛིན་གྱི་ལས་དོན་ཞིག་འགོ་འཛུགས་བྱས་ཡོད་པ་རེད་འདུག་སྐབས་དེ་དུས་རྒྱ་ནག་གིས་དབང་ཤེད་ཀྱིས་ཚོད་འཛིན་བྱས་པར་ངོ་རྒོལ་དང་བློ་ཕམ་གྱི་འོག་ཏུ་བཙུན་མ་རེ་ཟུང་གིས་རང་སྲོག་བཅད་པའི་གནས་ཚུལ་ཡང་བྱུང་ཡོད། དེ་ནས་ལོ་ངོ་12ཙམ་གྱི་རིང་དུ་རྒྱ་ནག་གིས་བླ་རུང་སྒར་ནང་བསྟན་སློབ་གླིང་ཐོག་ཚད་འཛིན་གྱི་སུན་གཙེར་གྱི་ལས་དོན་མངོན་གསལ་དོད་པོ་སྤེལ་བའི་གནས་ཚུལ་བྱུང་མི་འདུག་འོན་ཀྱང་ཕྱི་ལོ་2013ནས་བཟུང་སྟེ་བསྐྱར་དུ་བླ་རུང་སྒར་གྱི་གྲྭ་ཁང་དང་དགེ་བཙུན་གྱི་ཚད་གཞིའི་ཐོག་ཚོད་འཛིན་གྱི་ལས་དོན་བསྐྱར་དུ་སྤེལ་རྒྱུ་གི་ཁྱབ་བསྒྲགས་བྱས་ཡོད། ཁྱབ་བསྒྲགས་བྱས་པ་མ་གཏོགས་ལོ་དེའི་ནང་དུ་གྲྭ་ཁང་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་བྱས་པ་དངོས་སུ་ལག་ལེན་བསྟར་མེད། འོན་ཀྱང་། གྲྭ་བཙུན་གྱི་ཕྱིར་འབུད་ཀྱི་ལས་གཞི་དངོས་གཞི་དེ་ཕྱི་ལོ་2014ལོར་ལག་ལེན་འགོ་འཛུགས་བྱས་ཡོད་ཅིང་། ལོ་དེ་ལ་གྲྭ་བཙུན་600ཙམ་ཞིག་ཆོས་སྒར་ནས་བཙན་དབང་གི་ཐོག་ནས་ཕྱིར་འབུད་བྱས་པའི་གནས་ཚུལ་བྱུང་ཡོད། དེ་ནས་རིམ་པས་ཕྱི་ལོ་2015ལོར་ཕྱིར་འབུད་ཀྱི་ལས་འགུལ་དེ་ཤུགས་ཆེ་རུ་བཏང་ནས། ལོ་དེ་ལ་དགེ་འདུན་པ་དང་བཙུན་མ་ཁྱོན་བསྡོམས་ནས་1600ཙམ་ཕྱིར་འབུད་བྱས་པའི་སྐོར་ལ། བླ་རུང་སྒར་གྱི་མཁན་པོ་ཞིག་གིས་མི་མང་འདུ་འཛོམས་ཐོག་གསལ་བསྒྲགས་གནང་འདུག 17ལོ་ནི་ཟླ་བ་དང་པོ་ཚེས་13གི་ཉིན་པར་རེད། འོ་ད་དེའི་ཉིན་པར་བསྒྲགས་རྒྱུ་བོ་དེ་ཆི་ཟིག་བསྒྲགས་ནི་རེད་ཟེར་དུས་དེ། ཁང་བ་4320ཐམ་པ་དེ་དེ་མཁས་བཙུན་གཉིས་བརྩེགས་ཁྱེར་འོང་ད་ནི་དེ་གི་ཕྱིར་བཏོན་དགོས་ནི་ཡིན་ཟེར་ཁྱེར་འོང་ད་ནི་དེ་དེ་མོ་འདྲ་འདྲ་བཤད་དེ་རེད། དེ་བཤད་ནས་རྗེས་སུ་རྒྱུན་ལས་ཆ་གི་ཡང་ནི་ད་དེ་ན་ད་ནི་དེ་གི་ཡར་རྒྱས་རབ་དང་རིམ་པ་ཟིག་ད་ནི་དེ་གི་དེ་ཅིག་དཀའ་ངལ་སྣ་ཚོགས་པ་ཡོད་བཤད་དེ་ཁྱེར་འོང་ད་ནི་དེ་གི་དེ་ཡར་རྒྱས་ཡིན་ནི་རེད། དེ་ཡིན་ནི་ཡིན་ན། དེའི་འཕྲོ་ནས་དེ་གི་ད་འཇམ་ཚོང་རེད། དེ་ན་ནི་དེ་གི་ད་ཅིག་སྤྱི་ཁྱབ་གི་ད་བྱ་བ་མང་པོ་སྒྲུབ་དགོས་ད་དེ་ད་གྲངས་ཀ་འདི་ཡིན་ཟེར་གྱི་འདྲ་འདྲ་ཅང་མ་འོ་སོང་ནི་རེད། དེ་དེ་ཡིན་དུས་དེ་ནི་དེ་གི་ད་ཁ་རྩང་ཁེ་ཉིན་བོད་ཟླ་དང་པོ་ནི་ཚེས་15ཅན་པོ་ཕྱི་ཟླ་གསུམ་པ་ནི་ཚེས་12གི་ཉིན་པར་ཅན་པོ་འདི་ད་ཁང་བ་བཤིག་རྒྱུ་བོ་དེ་ནི་མདོར་ན་འདི་མ་ན་རྩ་བ་ནས་ཉུང་ཐུབ་མེད་ཟེར་ཁྱེར་འོང་ད་ནི་དེ་བཤད་ནོ་དེ་ཡིན་ན། 3225ད་ལོ་ནི་ངེས་པར་ཅང་གི་ནི་བཤིག་ཐུབ་དགོས། དེ་ནས་རྒྱ་ནག་གིས་བཏོན་པའི་དོན་ཚན་བརྒྱད་ཀྱི་ཡིག་ཆ་ཞིག་གི་ནང་དུ། བླ་རུང་སྒར་གྱི་དགེ་བཙུན་5000ལ་ཚོད་འཛིན་བྱེད་དགོས་ཀྱི་ཡོད་པ་དང་། གྲྭ་བཙུན་ཆེན་པོ་དང་མཚུངས་པའི་གྲྭ་ཁང་ཚང་དེ་མཚུངས་ཀྱི་གཏོར་བཤིག་གཏང་རྒྱུ་ཡིན་པ་དང་། དེ་ཡང་ཕྱི་ལོ་2017གྱི་ཕྱི་ཟླ་9པའི་ཚེས་30ནང་ཚུད་ལ་ལག་ལེན་འཁེལ་ཐུབ་པ་བྱེད་དགོས་པའི་སྐོར་བཀའ་ནན་པོ་བཏང་ཡོད་པ་རེད། སྐབས་དེ་དུས་བོད་རང་སྐྱོང་ལྗོངས་ཀྱི་ས་གནས་ཁག་དང་དེ་བཞིན་ཡུན་ནན། དེ་ནས་མཚོ་སྔོན་ཁུལ་དང་དཀར་མཛེས་ཁུལ་གྱི་གྲྭ་བཙུན་མང་པོ་ཞིག་ཕྱིར་འབུད་བྱས་པ། ཆབ་མདོ་ལྟ་བུའི་གི་ས་གནས་ཁག་ནང་དུ་དགེ་འདུན་པ་དེ་རྣམས་ལ་ཟླ་བ་གཅིག་གི་རིང་དུ་རྒྱལ་གཅེས་ཆོས་གཅེས་ཀྱི་མིང་ཐོག་ནས་གླུ་གཞས་དང་འཁྲབ་སྟོན་གྱི་ལས་རིམ་ནང་བཙན་དབང་ཐོག་ནས་མཉམ་ཞུགས་གནང་དགོས་བྱུང་ཡོད་པ་རེད། དེ་ནས་གཞི་ནས་སོ་སོའི་ས་གནས་སུ་ཕྱིར་ལོག་གི་རང་དབང་སྤྲད་ཡོད་ཅིང་། ཁོང་ཚོ་བླ་རུང་སྒར་ནས་ཐོན་པའི་སྐབས་ལ་སོ་སོའི་འབྲེལ་ཡོད་ཀྱི་རྫོང་དང་ཡུལ་ཚོ་གི་ལས་བྱེད་དང་ཉེན་རྟོག་པ་ཡོང་ནས་སྤྱི་སྤྱོད་རླངས་འཁོར་ནང་དུ་བཙན་དབང་གིས་ཁྲིད་ཡོད་ཅིང་། སྐབས་དེ་དུས་དགེ་བཙུན་པ་རྣམས་ཀྱིས་སྡུག་བསྔལ་གྱི་རྣམ་འགྱུར་མང་པོ་ཞིག་སྟོན་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཕྱི་ལོ་2017གྱི་འགོ་སྟོད་དུ་རྒྱ་ནག་གིས་གྲྭ་བཙུན་གྱི་ཕྱིར་འབུད་དང་གྲྭ་བཙུན་གྱི་སྡོད་ཁང་གཏོར་བཤིག་དེ་གནས་སྐབས་རིང་མཚམས་འཇོག་བྱས་པའི་གནས་ཚུལ་ཡང་བྱུང་ཡོད། འོན་ཀྱང་ལོ་དེའི་གི་ཟླ་བ་དང་པོའི་ཚེས་13ཉིན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོས་བླ་རུང་སྒར་གྱི་གྲྭ་བཙུན་སྡོད་ཁང་4320ངེས་པར་དུ་བཤིག་དགོས་པའི་སྐོར་ཁྱབ་བསྒྲགས་བྱས་ཡོད་ཅིང་། དེའི་སྐོར་ལ་མཁན་པོ་ཞིག་གིས་སྐབས་དེ་དུས་ངོ་སྤྲོད་འདི་འདྲ་གནང་འདུག། ད་རུང་མེ་བྱ་ལོ་མ་ཚེས་གོང་ཅན་པོ་2017གི་ལོ་ཚེས་ཚར་རྒྱབ་ཅན་པོ་དེ་དེའི་ཐ་ཚོ་2017ལོ་ནི་ཟླ་བ་དང་པོ་ཚེས་13གི་ཉིན་པར་རེད། འོ་ད་དེའི་ཉིན་པར་བསྒྲགས་རྒྱུ་བོ་དེ་ཆི་ཟིག་བསྒྲགས་ནི་རེད་ཟེར་དུས་དེ། ཁང་ང་7320ཐམ་པ་དེ་དེ་ཁེར་བརྩེགས་གཉིས་བརྩེགས་ཁྱེར་འོང་ད་ནི་དེ་གི་བཤིག་གཏོང་དགོས་ནི་ཡིན་ཟེར་ཁྱེར་འོང་ད་ནི་དེ་དེ་མོ་འདྲ་འདྲ་བཤད་དེ་རེད། དེ་བཤད་ནས་རྗེས་སུ་རྒྱུན་ལས་ཆ་གི་ཡང་ནི་ད་དེ་ན་ད་ནི་དེ་གི་ཡར་རྒྱས་རབ་དང་རིམ་པ་དེ་ད་ནི་དེ་གི་དེ་ཅིག་དཀའ་ངལ་སྣ་ཚོགས་པ་ཡོད་བཤད་དེ་ཁྱེར་འོང་ད་ནི་དེ་གི་དེ་ཡར་རྒྱས་ཡིན་ནི་རེད། དེ་ཡིན་ནི་ཡིན་ན་དེའི་འཕྲོ་ནས་དེ་གི་ད་འཇམ་ཚོང་རེད། དེ་ན་ནི་དེ་གི་ད་ཅིག་སྤྱི་ཁྱབ་གི་ད་བྱ་བ་མང་པོ་སྒྲུབ་དགོས་ད་དེ་ད་གྲངས་ཀ་འདི་ཡིན་ཟེར་གྱི་འདྲ་འདྲ་ཅང་མ་འོ་སོང་ནི་རེད། དེ་དེ་ཡིན་དུས་དེ་ནི་དེ་གི་ད་ཁ་རྩང་ཁེ་ཉིན་བོད་ཟླ་དང་པོ་ནི་ཚེས་15ཅན་པོ་ཕྱི་ཟླ་གསུམ་པ་ནི་ཚེས་12གི་ཉིན་པར་ཅན་པོ་འདི་ད་ཁང་བ་བཤིག་རྒྱུ་བོ་དེ་ནི་མདོར་ན་འདི་མ་ན་རྩ་བ་ནས་ཉུང་ཐུབ་མེད་ཟེར་ཁྱེར་འོང་ད་ནི་དེ་བཤད་ནོ་དེ་ཡིན་ན་33225་ད་ལོ་ནི་ངེས་པར་ཅང་གི་ནི་བཤིག་ཐུབ་དགོས། དེ་བཤིག་རྒྱུ་བོ་དེ་ད་ནི་རང་ང་དེ་གི་ལོ་མཇུག་སུམ་ཅུ་ད་བཤིག་གི་ད་ནི་ཟིག་གི་མི་ཉན། དེ་ཡིན་ན་ནི་དེ་གི་ད་ཟླ་བ་བཞི་ཕྱི་ཟླ་བཞི་བ་ཅན་པོ། འོ་ཡ་དེ་འདི་ད་ནི་དེ་གི་ད་འདི་ཕྱི་ཟླ་གསུམ་པོ་ནང་ན་འགྱོ་བོ་གི་ཕྱི་ཟླ་བཞི་པོ་ནི་མཇུག་སུམ་ཅུ་ད་དེ་གི་འདི་ཆ་ག་ནི་དེ་གི་དེ་ཁང་300225་བོ་དེ་དེ་བཤིག་གཏོང་ཐུབ་དགོས་ཟེར་ཁྱེར་འོང་ད་ནི་དེ་མོ་འདྲ་འདྲ་བཤད་རེད། རྒྱ་ནག་གི་བླ་རུང་སྒར་གྱི་གྲངས་གཞིའི་ཚོད་འཛིན་གྱི་ལས་འཆར་དང་འབྲེལ་བ་ཡོད་པའི་ཡིག་ཆ་གཏན་འབེབས་ཀྱིས་ཕྱིར་བསྒྲགས་བྱས་པའི་ནང་དོན་ལྟར། ཕྱི་ལོ་2016དང་17ནང་དུ་དགེ་བཙུན་ཁྱོན་བསྡོམས་ནས་4828ཙམ་ཕྱིར་འབུད་བྱས་ཡོད་ཅིང་། མཐའ་མ་ཕྱིར་འབུད་བྱས་པ་དེ་རྣམས་ནི་མཚོ་སྔོན་ཁུལ་གྱི་བཙུན་མ་250ནང་ཡིན་ཅིང་། ས་གནས་ཀྱི་མཁན་པོ་རྣམས་ཀྱིས་འགྲེལ་བརྗོད་གནང་བ་ལྟར། ཕྱི་ཟླ་བཞི་པའི་གི་ཟླ་མཇུག་ཙམ་ལ་གྲྭ་བཙུན་ཕྱིར་འབུད་ཀྱི་ཚད་གཞི་དེ་མཇུག་སྒྲིལ་རྒྱུ་ཡིན་པའི་སྐོར་ལ་དེ་དུས་ངོ་སྤྲོད་གནང་འདུག། དེ་བཞིན་ཕྱི་ལོ་2016དང་17ནང་དུ་གྲྭ་ཁང་ཁྱོན་བསྡོམས་ནས་4725གཏོར་བཤིག་གཏང་རྒྱུའི་འཆར་གཞིའི་ནང་དུ། ཕྱི་ལོ་2016ལོ་གྲྭ་ཤག་1500གཏོར་བཤིག་བཏང་ཡོད་པ་དང་། དེའི་ཁྲོད་དུ་གྲྭ་ཤག་3225དེ་ཕྱི་ཟླ་བཞི་པའི་གི་ཚེས་30ནང་ཚུད་ལ་གཏོར་བཤིག་མཇུག་སྒྲིལ་རྒྱུ་ཡིན་པའི་སྐོར་ལ་བཙན་བཀའ་བཏང་ཡོད་པ་རེད་འདུག། ཕྱི་ཟླ་བཞི་པའི་གི་གྲྭ་ཤག་གཏོར་བཤིག་གི་ལས་དོན་དུས་ཐོག་ཚར་བའི་ཆེད་དུ་རྒྱ་ནག་གི་ལས་བཟོ་བ་700ལྷག་ཙམ་ཞིག་འཕར་སྣོན་འབྱོར་བའི་སྐོར་ལ་བོད་རང་དབང་ལས་འགུལ་ཚོགས་པས་གནས་ཚུལ་ཞིག་སྤེལ་ཡོད། རྒྱ་ནག་གི་བླ་རུང་སྒར་གྱི་གཏོར་བཤིག་དང་གྲྭ་བཙུན་གྱི་ཚོད་འཛིན་བྱེད་དགོས་པའི་རྒྱུ་མཚན་འདྲ་མིན་བཤད་ཡོད་ཅིང་། དང་པོ་ནི་བདེ་འཇགས་དང་། དེ་ནས་ཡང་ལམ་བཟོ་རྒྱུ་གི་ཆེད་དུ་ཡིན་པ་དང་། དེ་ནས་ཡང་མེ་གསོད་རུ་ཁག་དང་འཕྲོད་བསྟེན་གྱི་རྒྱུ་མཚན་དང་འགྲེལ་བརྗོད་གནང་ཡོད་པ་དང་། མཐའ་མ་ཟི་ཁྲོན་ཞིང་ཆེན་གྱི་འགོ་ཁྲིད་གཞོན་པ་ཡིང་ལི་ཕྱི་ཟླ་གསུམ་པའི་གི་ཚེས་30ཉིན་བླ་རུང་སྒར་ནང་དུ་འབྱོར་དུས་ལས་འཆར་དེ་ནི་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་འཆར་གཞི་ཞིག་ཡིན་པ་དང་། གལ་ཏེ་ལས་འཆར་འགོག་རྐྱེན་བྱས་པ་ཡིན་ན་ཁྲིམས་འགལ་ཡིན་པའི་སྐོར་ཉེན་བརྡ་བཏང་བའི་གནས་ཚུལ་ཡང་བྱུང་ཡོད་པ་རེད། མདོ་དོན་དུ་ཕྱི་ཟླ་བཞི་པའི་གི་ཚེས་30ནང་ཚུད་ལ་གྲྭ་ཤག་གཏོར་བཤིག་དང་དགེ་བཙུན་ཕྱིར་འབུད་དེ་མཇུག་སྒྲིལ་དགོས་པ་ནན་བརྗོད་བྱས་ཡོད་པ་དང་། དུས་བཀག་ཚོད་འཛིན་བྱེད་རྒྱུ་དེ་ནི་རྒྱ་ནག་གིས་བཏོན་པའི་དོན་ཚན་བརྒྱད་ནང་དོན་ལྟར་བྱས་པ་ཡིན་ན། ཕྱི་ཟླ་དགུ་པའི་གི་ཚེས་30ནང་དུ་མཇུག་སྒྲིལ་གྱི་ཡོད་ཅིང་། རིམ་པས་ཟླ་བ་བཞི་པའི་ཚེས་30ལ་མཇུག་སྒྲིལ་རྒྱུ་དེ་ཟླ་བ་ལྔ་ཙམ་ཞིག་སྔ་སྣུར་བཏང་ཡོད་པ་རེད། འབྲེལ་ཡོད་མཁན་པོ་རྣམས་ཀྱིས་རྒྱལ་ཁབ་ཀྱི་ལས་དོན་དེ་ནི་དབང་ཤེད་ཀྱིས་ ལས་འཆར་ཞིག་ཡིན་རུང་། བོད་གངས་ཅན་གྱི་བསྟན་པ་སྤྱི་དང་། ལྷག་པར་དུ་བླ་རུང་སྒར་གྱི་མ་འོངས་པའི་ལས་དོན་ཆེད་དུ། བླ་མ་ཡིད་བཞིན་ནོར་བུ་མཁན་པོ་འཇིགས་མེད་ཕུན་ཚོགས་མཆོག་གིས་བཀའ་དགོངས་དང་བཟོད་སྒོམ་གནང་དགོས་པའི་སྐོར་ནན་སྐུལ་ཡང་སེ་གནང་ཡོད། ཁོང་རྣམ་པ་ཐམས་ཅད་པོ་དེ་གི་ཆི་གསུང་ན་གསུང་གི་འགྲོ་དེ་གི་དེ་རིགས་ཡིན། དེ་འདི་དེ་ང་ཞིག་གི་ཁ་ཕྱོགས་གཅིག་མ་གཏོགས་པ་མེད། ཁ་ཕྱོགས་གཅིག་པོའི་ཐོག་ནས་དེ་གི་འགྱོ་རྒྱུ་ཡི་རེད་ནི་དེ་གི། དེ་དགེ་འདུན་པ་ཐམས་ཅད་པོ་ཡང་ནི་དེའི་ཐོག་ལ་ཁ་སང་གོང་ན་ཞུས་པ་བཞིན་དུ་ནི་དེ་གི་སེམས་མར་ནོན། དེ་གི་སེམས་བརྟན་པོ་ཡིས་ཁྱེར་འོང་ད་ནི་དེ་གི་བཟོད་པ་སྒོམ་མེད་དེ་རིགས་ཀྱིས། དེ་བཟོད་པ་སྒོམ་མེད་འདི་རིགས་ཡིན། དེ་གི་ང་ཞིག་གི་རྩ་བའི་རྩ་དོན་དེ་གི་བཟོད་པ་སྒོམ་མེད་འགྱོ་རྒྱུ་འདི་བླ་མ་ཡིད་བཞིན་ནོར་བུའི་དེ་གི་ད་རེས་ཐུགས་ཀྱི་དགོངས་པ་ཡིན་ནོ་ནི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་ད་རེས། བོད་ཀྱི་བླ་བྲང་སྒང་ནང་བསྟན་སློབ་གླིང་ཐོག་དམ་དྲག་ཚོད་འཛིན་དེ་རྒྱ་ནག་དབུས་གཞུང་གི་ཐག་གཅོད་ཡིན་པ་གསལ་པོ་ཡོད་ཅིང་། རྒྱུ་མཚན་གཙོ་བོ་གང་ཡིན་རྒྱ་ནག་གི་ས་གནས་དང་དབུས་དཔོན་རིགས་ཚོས་འགྲེལ་བརྗོད་བྱས་མེད། དབུས་བོད་མིའི་སྒྲིག་འཛུགས་དང་ཨ་མི་རི་ཀ་དང་ཡུ་རོབ་ཀྱི་གྲོས་ཚོགས་ཀྱིས་རྒྱ་ནག་གི་ལས་འཆར་དེ་སྐྱོན་བརྗོད་གནང་བ་མ་ཟད། འབྲེལ་ཡོད་ཆོས་ཁག་གི་འགན་འཁུར་བ་མཁན་པོ་རྣམས་ཀྱི་ལྷན་དུ་གོ་བསྡུར་མཉམ་རུབ་གནང་དགོས་པ་དང་། དགེ་བཙུན་ཕྱིར་འབུད་དང་ཆོས་ཁག་གཏོར་བཤིག་མཚམས་འཇོག་བྱེད་དགོས་པའི་སྐོར་གྲོས་ཆོད་དང་འབོད་སྐུལ་རིམ་པ་གནང་ཡོད། འོན་ཀྱང་རྒྱ་ནག་གིས་བླ་རུང་སྒར་གྱི་གྲྭ་ཁང་གཏོར་བཤིག་དང་དགེ་བཙུན་ཕྱིར་འབུད་ཀྱི་ལས་གཞི་དེ་རྒྱ་ནག་གི་འཆར་གཞི་ལྟར་ལག་ལེན་བསྟར་བར་མ་ཟད། ཟླ་བ་5་ཙམ་སྔ་སྣུར་བྱས་ཡོད། མཐར་ཕྱི་ལོ་2017་གྱི་ཟླ་བ་4་པའི་ཚེས་30་ནང་ཚུད་ལ། དགེ་འདུན་པ་དང་བཙུན་མ་ཁྱོན་བསྡོམས་ནས་4828་ཕྱིར་འབུད་བྱས་ཡོད་པ་དང་། གྲྭ་ཁང་4725་ཙམ་གཏོར་བཤིག་བཏང་ཟིན་པ་རེད། ལེ་ཚན་ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་ཡིན། ང་ཚོའི་ལེ་ཚན་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ།